ཀོང་པོ་ལ་ཡ་ཀརྨ་པའི་གི་དགོན་པ་དེ་འདྲ་ཅིག་ཡོད་རེད། དགོན་པ་དེའི་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་རུ་ག་རེ་རེད་ཟེར་ན། ཀརྨ་པའི་མཛོད་ནག་ཟེར། ཀརྨ་པའི་མཛོད་ནག་ཟེར་ག་རེ་ཟེར་ན། ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ། ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་སྐུ་རྒྱུ་ཕྱག་རྫས། དེ་ནས་རྒྱ་དང་ཧོར་གྱི་རྒྱལ་པོ་དེ་ཚོས་ཕུལ་བཞག་པའི་གི་འབུལ་བ། ད་ག་ད་ཡོད་ཚད་མེད་ཚད་ཐམས་ཅད་དེའི་ནང་བཅུག་ཤོག་འོ་ད་དེ་ནས་ཡིན་པའི་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་ཀོང་པོ་ལ་ཕེབས་དུས་ཙང་ནས་ཀོང་པོའི་གི་མཛོད་ནག་སྒོ་ཕྱེ་རེད། སྒོ་ཕྱེ་ཡོང་དུས་ཙང་ད་དེའི་ནང་ལོགས་ལ་དཔེ་དེ་བོད་ཡོངས་རྫོགས་ལ་མེད་པའི་གི་དེ་ནི་རིན་ཐང་ཅན་གྱི་དཔེ་རྟེན་སྐུ་གསུང་ཐུགས་རྟེན་དང་ན་བཟའ་དང་རིན་པོ་ཆེ་ལ་སོགས་པ་མང་པོ་ཞེ་པོ་ཅིག་ཡོད་པ་དེ་གཟིགས་པ་རེད། དེ་གཟིགས་ཡོང་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་ག་རེ་གསུངས་པ་རེད་ཟེར་ན། ནོར་ལོངས་སྤྱོད་ཀྱིས་འགྲིག་གི་ཡོད་ན་ད་ང་ཚོ་ལ་ནོར་ལོངས་སྤྱོད་འདུག་གསུངས་པ་རེད། ད་ནི་དེ་དུས་ཙང་ནས་ད་དེའི་ནང་ལོགས་ལ་ན་བཟའ་དེ་འདྲའི་རྫིག་པོ་དེ་འདྲ་ཡོད་ས་རེད་པ། ད་གོས་ཆེན་གྱི་ན་བཟའ་དེ་འདྲ་དང་ཅིག་པའི་སྐུ་འདམ་གོས་ཆེན་གྱི་སྐུ་འདམ་དེ་འདྲ་དང་ད་རྫིག་པོ་ཞེ་པོ་དེ་འདྲ་ཡོད་ས་རེད་པ། ད་དེང་སང་ང་ཚོའི་གི་མིག་གིས་མཐོང་མྱོང་མེད་པ་དེ་འདྲ་རྫིག་པོ་ཞེ་པོ་དེ་འདྲ་ཡོད་ས་རེད་པ། དེ་ཡོད་དུས་ཙང་ནས་དེ་ལ་མི་བསྐྱོད་རྡོ་རྗེ་ག་རེ་གསུངས་པ་རེད་ཟེར་ན། སྔར་ཅིག་བསྟན་པའི་གི་སྦྱིན་བདག་རྒྱ་དང་ཧོར་གྱི་རྒྱལ་པོ་གོང་མ་དེ་ཚོ་བསོད་ནམས་ཀྱི་མཐུ་དང་ལྡན་པ་དེ་ཚོ་བྱོན་པའི་སྐབས་ལ་ཡ། ཨ་ནི་དཔེར་ན་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཀུབ་ལི་ཁཱན་ནང་བཞིན་པའི་མཆོད་ཡོན་སྦྱིན་བདག་བྱས་བྱས་དེ་འདྲས་ཀྱི་ཕྱག་ལས་གནང་བ་རེད། ང་རང་ཚོའི་གི་ཀརྨ་པ་གོང་མ་ཅིག་སངས་རྒྱས་འཇིག་རྟེན་དུ་བྱོན་པ་ལྟ་བུ་དེ་ཚོའི་སྐབས་ལ་ཡང་མིན་ན་ཡང་ཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་ནང་བཞིན་གྱི་ཨ་ནི་པའི་ཆས་གོས་རྫིག་པོ་དེ་ཚོ་ལ་ལོངས་སྤྱད་པ་དེ་འདྲ་བྱུང་བ་རེད། ད་ད་ལྟ་བོད་ལ་ནི་རྒྱལ་ཁྲིམས་དངོས་གནས་ནས་ཡོད་མ་རེད། མི་ཐམས་ཅད་ལ་གང་བྱུང་མང་བྱུང་རྐྱང་རྐྱང་རེ་བྱས་བྱས། དེ་ནས་པའི་གྲྭ་པ་ཡིན་ནའང་འདྲ་མི་སྐྱ་ཡིན་ནའང་འདྲ་ཚང་མའི་གི་ཁོག་པ་ལ་འདྲེ་ཞུགས་ནས། དེ་ནས་པའི་བསོད་ནམས་མ་བསགས་པའི་ལས་ཀ་རྐྱང་རྐྱང་བྱས་ནས་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་དེང་སང་གི་དུས་ཚོད་ལ་འདི་ཚོ་དེ་ནས་པའི་གོས་ཆེན་གྱི་དུག་ལོག་དང་དེ་ཚོ་དེ་ཆས་གོས་དང་དེ་ཚོ་དགོས་མཁོ་ཡོད་མ་རེད། དེ་ལས་པ་དཀོན་མཆོག་མཆོད་པའི་གི་ཆེད་དུ་ཡར་བསྡུ་གསོག་རྒྱོབ་ཤོག་གསུངས་ནས་ཨ་ནི། དེ་གི་ག་རེ་ཟེར་དེ། བསྐལ་པ་སྐུ་གོང་མའི་སྐབས་ལ་ཡང་བེད་སྤྱོད་བཏང་ཡག་གི་ཅིག་ཉམས་བཏང་ཡག་གི་དེ་ཚོའི་ཅ་ལག་དེ་ཚོ་བེད་སྤྱོད་མ་གནང་རེད། དེ་ནས་ཡིན་དུས་མི་བསྐྱོད་རྡོ་རྗེ་གིས་ད་མཛོད་ནག་སྒོ་ཕྱེ་ཡོང་དུས་ཅ་ལག་གསུམ་མིན་ན་ཅིག་གཅིག་པོ་བཞེས་པ་རེད། གཅིག་དེ་ཧོར་གོས་ཀྱི་ཧོར་གྱི་གོས་ལས་བཟོས་པའི་སྣམ་སྦྱར་ཅིག་ཡོད་རེད། དེ་བཞེས་པ་རེད། དེ་ནས་འབག་གིས་བཟོས་བྱས་པའི་འཁར་རྒྱུག་ཅིག་ཡོད་རེད། དེ་བཞེས་པ་རེད། དེ་མ་ཡིན་པ་ཅ་ལག་གཅིག་འདུག་གང་ལྟར་ཅ་ལག་གསུམ་མ་གཏོགས་ཅིག་གིས་ནི་གཞན་དག་དེ་གཅིག་ག་བཞེས་ཡོད་མ་རེད། བེད་སྤྱོད་བཏང་ཡོད་མ་རེད། གཅིག་དེ་རེད། ད་དེ་ནས་མི་བསྐྱོད་རྡོ་རྗེ་ཀོང་པོ་ལ་ཡ་ཕེབས་པའི་སྐབས་ལ་ཡ། ད་ཀོང་པོ་ལ་ཕེབས་པའི་སྐབས་ལ་ཡ་ག་རེ་ཟེར་ན། ཀོང་པོ་དེ་སྐབས་དེ་དུས་ཙ་ན་ཀརྨ་པའི་གི་ཀོང་པོ་ཕལ་ཆེར་ཆ་ཚང་དེ་ཀརྨ་པའི་གི་སྡེ་མི་སེར་འདྲ་པོ་ཆགས་ཡོད་རེད། ད་སྡེ་མི་སེར་ཆགས་བསྡད་ཡོད་པ་ཡིན་དུས་ཙ་ན་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་ཀོང་པོ་ལ་ཆོས་རྒྱ་དཀར་པོ་ཟེར་ཡ་ཅིག་བཙུགས། ཆོས་རྒྱ་དཀར་པོ་ཟེར་ཡ་དེ་ག་རེ་ཟེར་ན། དགེ་བ་བཅུ་གི་ཁྲིམས་འདྲ་པོ་ཅིག་བཟོས་བྱས། ཆོས་དང་མཐུན་པའི་ཁྲིམས་འདྲ་པོ་ཅིག་བཟོས་བྱས། དེ་འདྲ་གནང་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ན་དེ་ནས་ཀོང་པོ་ལ་ཡར་ཕེབས་པའི་སྐབས་ལ་ཡང་དེ་ནས་མི་ཚང་མས་ཞུ་བ་འཐེན་བྱས་ད་པའི་སྐུ་གོང་མ་ནང་བཞིན་ཨ་ནི་ཆོས་རྒྱ་དཀར་པོ་དེ་བཙུགས་རོགས་ཞེས་ཞུ་དུས་ཙ་ནས་ཨ་ནི་མི་བསྐྱོད་རྡོ་རྗེ་ག་རེ་གསུངས་པ་རེད་ཟེར་ན། རྗེ་གོང་མ་དེ་ཨ་ནི་པའི་ཆོས་སྲིད་གཉིས་ཀའི་ཐོག་ནས་མཁྱེན་པ་རྒྱས་བསྡད་པ་དེ་འདྲ་ཅིག་རེད། ཨ་ནི་ཞབས་ཕྱི་ཞུ་མཁན་ཡིན་པའི་ནས་ལུགས་གཉིས་ཀྱི་ཡོན་ཏན་ཡོད་མཁན། ཆོས་སྲིད་གཉིས་ཀའི་གི་ཡོན་ཏན་ཡོད་མཁན་མང་པོ་ཡོད་རེད། སྐབས་དེ་དུས་ཚོད་ཡང་བཟང་པོ་རེད། ད་དེང་སང་དུས་ཚོད་ང་ཚོ་ཚང་མ་ལ་དུས་ངན་འདི་འདྲ་ལ་སྐྱེས་རེད། མི་ཐམས་ཅད་ཡང་འགྱུར་ཚར་རེད། ང་རང་ཡང་བྱ་བ་སྒྲུབ་པའི་གི་བྱ་བ་རྒྱ་ཆེན་པོ་དེ་འདྲ་སྒྲུབ་ཐུབ་ཡག་གི་ནུས་པ་ཡོད་མ་རེད། ད་ག་ནང་བཞིན་དེ་ལ་རོགས་པ་བྱེད་མཁན་ཡིན་པའི་ནི་ཡང་ཡོད་མ་རེད། ཨ་ནི་དེ་འདྲ་འདྲ་མི་འདྲ་ཞེ་པོ་བྱེད་ཀྱི་བསྡད་བསྡད་ན་ཨ་ནི་ང་རང་ཅིག་ཏོག་ཙེ་སློབ་མ་ཆོས་སྒྲུབ་འདོད་ཡོད་མཁན་དེ་ཚོ་ཡིན་པའི་ནི་འཕྲོ་བརླག་འགྲོ་ས་རེད། དེ་འདྲ་ཡིན་དུས་ངས་སྒྲུབ་ཐུབ་ས་མ་རེད་ཅེས་ཀྱི་དེ་ཞལ་བཞེས་མ་གནང་། ད་དེ་ནས་ཕར་ཧོར་ལ་ཕེབས། དེང་སང་ནག་ཆུ་ཟེར་འདུག་བ། དེང་སང་བོད་ལ་ཡང་ནག་ཆུ་ཁ་ཟེར་ཞོག་རེད། ནག་ཆུའི་གི་ཕྱོགས་ལ་ཡང་དཔོན་པོ་དེ་ཧོར་ཐར་པ་འབུམ་ཟེར་དཔོན་པོ་ཅིག་ནག་ཆུ་ཆ་ཚང་གི་དཔོན་པོ། སྐབས་དེ་དུས་ས་ཧོར་གི་དཔོན་པོ་དེ། འོ་ད་དེ་གི་པའི་གདན་འདྲེན་ཞུས་བྱས་ནས། ཨ་ནི་ཁོང་གིས་ག་རེ་ཞུས་པ་རེད་ཟེར་ན། ཨ་ནི་འདམ་གཞུང་གི་ཕྱོགས་ལ་ད་འདམ་གཞུང་ཕྱོགས་དེ་བ་ས་ཆ་སྟོང་པ་ཆེན་པོ་དེ་འདྲ་མང་པོ་ཞིག་ཡོད་རེད། འོ་ད་དེ་ཡིན་དུས་ཙང་དེ་འདྲས་ཀྱི་ས་ཆ་ཆེན་པོ་ཅིག་ལ་ཡ། ཨ་ནི་ཆོས་སྡེ་ཆེན་པོ་ཅིག་པ་བཏབ་ནས་དགོན་པ་གསར་པ་ཆེན་པོ་ཅིག་བཞེངས་བྱས། དེ་ནས་ཧོར་སྟོད་སྨད་བར་གསུམ་བྱང་གི་འབྲོག་པ་ཐམས་ཅད་ཀྱི་ནང་ལོགས་ནས་ཨ་ནི་མི་རུག་བྱས་ཨ་ནི་གྲྭ་པ་བཟོས་ནས། ཨ་ནི་དེའི་གི་འགྲོ་སོང་ཐམས་ཅད་ལོ་ཧོར་ཁོ་རང་གི་པའི་གཞིས་ཀ་ནས་བཏང་ནས་གྲྭ་པ་ཁྲི་ཚོ་མང་པོ་ཡོང་ཡ་དེ་འདྲ་བཟོ་གི་ཡིན། ཨ་ནི་སྒར་པ་ཡིན་ན་ཡང་བཞུགས་གནས་ཀྱི་རྗེས་མ་མ་འོངས་པ་ལ་ཡང་བཞུགས་ས་གཙོ་བོ་དེ་འདི་ལ་བྱས་ཆོག་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བ་ཅིག་ཞུ་གི་ཡིན་བྱས་བྱས་ཞུས་འདུག་ག་ཞུ་དུས་ཙང་ད་དེ་ཡང་འགྲིག་གི་མ་རེད། ད་དེ་ཡོང་གི་མ་རེད། དེ་འགྲིག་གི་མ་རེད་ཅེས་བྱས་ཞལ་བཞེས་མ་གནང་། དེ་ནས་ཁ་སང་ཞུས་པ་ནང་བཞིན་འཇང་ས་དམ་རྒྱལ་པོའི་གི་རེ་བ་ལ་ཡ། ཨ་ནི་ཀརྨ་པ་པས་མུ་མཐུད་ནས་འཇང་ལ་བཞུགས་བྱས། ཨ་ནི་མཆོད་ཡོན་ལྷན་ཅིག་པའི་སྒོ་ནས་ཆོས་སྲིད་ཀྱི་བྱ་བ་གནང་རོགས་གནང་ཡག་གི་དེ་འདྲས་ཀྱི་ཁོ་རང་ལ་ཡ་རེ་བ་ཡོད་རེད་པ། རེ་བ་ཡོད་རེད་དེ་དེ་ཞལ་བཞེས་མ་གནང་། ད་དེ་ནས་མི་བསྐྱོད་རྡོ་རྗེ་ཁོ་རང་གིས་གསུངས་འདུག་བ། མི་གཞན་དག་ལ་ཡ། ད་ངེད་ཀྱི་མཚན་ཉིད་ཀྱི་བཤད་གྲྭ་གཅིག་པུ་ལ་བསམ་བློ་བཏང་པ་ཡིན་མིན་ན་ཡང་། མི་ཉག་རབ་སྒང་ལ་ཡ། དེ་ནས་བཤད་གྲྭ་བ་གྲྭ་པ་གཙང་མ་དེ་འདྲ་5000་ཙམ་འདུག 5000་ཙམ་འདུག་དེ་ཚོ་ཚང་མ་ལ་ཀརྨ་པའི་གྲྭ་པ་བཟོས་བཞག་པ་ཡིན་པ་ཡིན་ན་ཡང་། བཟོ་ཐུབ་ས་རེད་དེ། ཡིན་ན་ད་དེ་ཆོ་མི་འདུག་བསམ་ནས་བཟོས་མེད་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ས་ད་དེ་འདྲས་ཀྱི་ཅིག་གྲ་རྒྱས་པོ་དང་ཕུན་སུམ་ཚོགས་པོ་དང་དེ་འདྲའི་འདྲ་མི་འདྲ་ཡོང་ཡ་དེ་ལ་ཡང་ཁོང་ཐུགས་མཉེས་པོ་ཡོད་མ་རེད། ལྷག་པར་དུ་སྒར་ཆེན་འདི་ད་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་གྲ་རྒྱས་པོ་ཕུན་སུམ་ཚོགས་པོ་ཞེ་པོ་བྱུང་རེད་བ། ཨ་ནི་ཕྱིས་སུ་དཔའ་བོ་རིན་པོ་ཆེ་དགུང་ལོ་20། དཔའ་བོ་གཙུག་ལག་ཕྲེང་བ་དགུང་ལོ་29འི་ཐོག་ལ་ཡ། མི་བསྐྱོད་རྡོ་རྗེ་ཐོག་མར་མཇལ་བའི་སྐབས་ལ་ཡ། དེ་དུས་ས་ནས་སྒར་ཆེན་ལ་ཡ། བླ་བྲང་ཆེན་པོ་རྐྱང་རྐྱང་30་ཐམ་པ་འདུག་ཟེར་བ་འདུག་བླ་བྲང་དེ་གུར་མ་རེད་ད། ད་ཁོ་སྡེ་ཚན་སྡེ་ཚན་ཡོད་རེད་བ། བླ་བྲང་སྡེ་ཚན་ཆེན་པོ་དེ་འདྲ། འོ་ད་བླ་བྲང་ཆེན་པོ་རྐྱང་རྐྱང་30་ཐམ་པ་འདུག་ད་དེ་གི་དེ་ཚང་མ་ལ་མི་བསྐྱོད་རྡོ་རྗེ་བསྡུ་གསོག་བརྒྱབ་བྱས་ཉུང་རུ་བཏང་བྱས། ཨ་ནི་ཕྱིས་སུ་མི་བསྐྱོད་རྡོ་རྗེ་དབུས་གཙང་ལ་ཡ་ཕེབས་པའི་སྐབས་ལ་ཡ་བླ་བྲང་གསུམ་མ་གཏོགས་ཡོད་མ་རེད། བླ་བྲང་གཅིག་དེ་ཕྱག་མཛོད་ཀྱི་ལས་ཁུངས་འདྲ་པོ་བྱས། གཅིག་དེ་གསོལ་ཇ་ཁང་བྱས་བྱས་ད་གསོལ་ཐབ་མ་བྱན་ལས་ཀ་བྱེད་མཁན་དེ་བྱས། གཅིག་དེ་ཆོས་རྗེ་ནང་སོ་བྱས་བྱས་དེ་དུས་གཅིག་འདུག་བ། བླ་མ་གཅིག་འོ་ད་དེ་བཞུགས་ས་དེ་མ་གཏོགས་པའི་གཞན་དག་པའི་ཚང་མ་ལ་བསྡུ་གསོག་བརྒྱབ་བྱས་ཉུང་རུ་བཏང་བ་རེད། སྒར་ཆེན་ད་ཡིན་ད་ཡིན། སྒར་ཆེན་གྱི་ད་དཔེར་ན་སྒར་ཆེན་དེ་སྒར་ཨ་མ་ཟེར་བ་དེ་གི་སྒར་གྱི་ཡན་ལག་འདྲ་པོ་དེ་རྒྱལ་ཚབ་རིན་པོ་ཆེ་གི་སྒར་གཅིག་པུ་ལ་ཡང་སྔོན་མ་སྒར་ཆེན་ནང་བཞིན་གྱི་བླ་བྲང་ཁག་10་ཙམ་ཡོད་ཟེར་བ། དེ་ཚོ་ཚང་མ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་བཀའ་བཏང་ནས་བསྡུ་གསོག་བརྒྱབ་བཅུག་འདུག་བསྡུ་གསོག་བརྒྱབ་ནས་མཐའ་མ་མཐའ་མ་དེ་ལ་ཡང་ཨ་ནི་རྒྱལ་ཚབ་རིན་པོ་ཆེ་ལ་ཡང་དཔོན་གཡོག་ལྔ་དྲུག་ཙམ་མ་གཏོགས་མེད་པ་ཆགས་སོང་། དཔོན་གཡོག་ལྔ་དྲུག་ཙམ་མ་གཏོགས་སྔོན་མ་དེ་ནི་པའི་སྒར་དེ་ཚོ་ཚང་མ་བསྡུ་གསོག་བརྒྱབ་སོང་། ད་ནང་བཞིན་མི་བསྐྱོད་རྡོ་རྗེ་དེ་མདོ་སྨད་ཀྱི་ཡུལ་དཔེར་ན་དེང་སང་ཨ་མདོ་མཚོ་སྔོན་ཟེར་རུ་དེ་ཚོའི་གི་ལུང་པ་ལ་ཡིན་པས་ན་གདན་འདྲེན་ཞུ་མཁན་མང་པོ་ཞིག་བྱུང་བ་རེད། མང་པོ་བྱུང་བ་རེད་དེ་དེ་ཚོ་ལ་མ་ཕེབས་པ་བྱས། ད་ནི་ག་རེ་གསུངས་པ་རེད་ཟེར་ན་ད་དབུས་གཙང་ལ་ཕྱིན་ན་ཡག་པོ་འདུག་དབུས་གཙང་གི་མི་དེ་ཕྱོགས་གཅིག་ནས་དད་པ་ཞེ་དྲག་མི་འདུག་ཨ་ནི་འབུལ་བ་ཞེ་དྲག་ཕུལ་ཡག་མི་འདུག་ཐ་ན་དཔེར་དེ་ནི་སྒར་དེ་དབུས་གཙང་ལ་ཡང་འགྲོ་བའི་སྐབས་ལ་ཡང་རྩྭ་དང་ཤིང་དེ་ཚོ་མི་འདུག་དཔེར་ན་རྟ་ལ་ཡང་རྩྭ་དགོས་རེད་པ། རྩྭ་དང་ཤིང་དེ་ཚོ་དཀོན་པོ་འདུག་ག་རེ་ཟེར་ན་དབུས་གཙང་ལ་ཡང་ས་ཆ་མང་པོ་ཅིག་ལ་ཡང་བྱེ་ཐང་བཟོ་འདྲ་བྱས་བྱས་རྩྭ་ཤིང་ཞེ་དྲག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་དེ་ལ་ཡག་པོ་འདུག་ད་དབུས་གཙང་ལ་ཡག་པོ་འདུག་སྡིག་པའི་ཟས་དཀོར་ཟས་དེ་ཚོ་ཉུང་ཉུང་འདུག་དེ་ནས་ད་ག་ནང་བཞིན་ཅིག་ཕར་ཤོག་ཚུར་ཤོག་ཟེར་མཁན་དེ་འདྲས་ཞེ་དྲག་མི་འདུག་དཔེ་ཡག་པོ་འདུག་ཟེར་བྱས་ཨ་ནི་དེ་དབུས་གཙང་ལ་བཞུགས་དེ་རེད་པ། གཞན་མ་གཏོགས་ཅིག་ཀརྨ་པ་ལ་ཡ་ཅིག་དད་པ་ཡོད་མཁན་ཁམས་ཕྱོགས་ལ་ཡ་ཅིག་སྟོབས་འབྱོར་ཡོད་མཁན་མང་པོ་ཞིག་ཡོད་རེད་དེ་དེ་ལ་མ་བཞུགས་བྱས། དེ་ནས་ཀརྨ་པ་ཁོ་རང་གིས་དངོས་གནས་དྲང་གནས་ཅིག་ད་རྒྱལ་ཁབ་རུ་ཆུང་ཆུང་འདི་ག་རེ་ཟེར་ཀོང་པོ་དེ་རེད་པ། ཀོང་པོ་དེ་ཆ་ཚང་ལོ་ཀརྨ་པའི་བཞུགས་ས་ཅིག་ཀརྨ་པའི་སྡེ་མི་སེར་རུ་ཆགས་ཡོད་དེ་ལ་མ་བཞུགས་བྱས། དབུས་གཙང་ལ་ཡར་ཕེབས་བྱས་དེ་ནས་དབུས་གཙང་དེ་ཡག་པོ་འདུག་ད་དད་པ་ཡང་ཞེ་དྲག་མི་འདུག་འབྱོར་པ་ཞེ་དྲག་མི་འདུག་དེ་འདྲ་ཡིན་དུས་ཡག་པོ་འདུག་གསུངས་ནས་ད་དེ་ལ་བཞུགས་ཏེ། དེ་ལ་བཞུགས་བསྡད་དུས་ཙང་ད་ནི་ཞབས་ཕྱི་ཁ་ཤས་ནད་མ་འཁྱོག་ཡིན་ཟེར་བ། ཞབས་ཕྱི་ཁ་ཤས་ནད་མ་འཁྱོག་བྱས་བྱས་ད་འདི་ལ་ད་ཙང་བསྡད་ཐུབ་ས་མ་རེད། ལྟོ་གོས་དེ་ཚོ་ཡག་པོ་རག་ས་མ་རེད་བསམ་ནས་དེ་ནི་ཁོ་ཚོ་ཁ་ཤས་ཞབས་ཕྱི་ཁ་ཤས་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་མ་བསྡད་པ་བྱས་བྱས། ཨ་ནི་མར་ཁམས་ཕྱོགས་ལ་དེ་ཚོར་ཕྱིན་འདུག་ག་ཕྱིན་དུས་ཙང་ཨ་ད་འགྲིག་གི་རེད་གསུངས། ད་ཁྱོད་རང་འགྲིག་གི་རེད་ཟེར་ལབ་གསུངས་ནས་ཨ་ནི་ཁོ་ཚོ་ལ་བས་དེ་ཅ་ལག་དེ་ཚོ་རྒྱགས་ཚད་ཕར་གནང་བྱས་ཨ་ནི་ཁོ་རང་ལོག་བཏང་བཞག་རེད། དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་བཞུགས་པའི་སྐབས་ལ་ཡ་སྤྱིར་བཏང་འབུལ་བ་ཕུལ་མཁན་དེ་མང་པོ་ཡོད་རེད། དེ་ནས་ཡང་དེ་གསོག་འཇོག་ཞེ་དྲག་གནང་གི་ཡོད་ས་མ་རེད་པ། ད་ཚང་མ་ལོ་གཅིག་གནང་བཞག་གི་ཡོད་ས་རེད་པ། གནང་བཞག་དུས་ཙང་ནས་ཟ་རྒྱུ་འཐུང་རྒྱུ་དེ་ཚོ་ཞེ་དྲག་ཡོད་མ་རེད། སྒར་ཆེན་ནང་། དེ་འདྲ་ཡིན་མི་མང་པོ་ཅིག་གིས་ད་ལྐོག་ལབ་བརྒྱབ་འདུག་ག་ད་ང་ཚོ་ལ་མི་ཡོད་མ་རེད། མི་མེད་དུས་ཙང་ནས་འབུལ་བ་ཕུལ་མཁན་ཡོད་རེད་དེ་གསོག་འཇོག་བྱེད་ཤེས་ཀྱི་ཡོད་མ་རེད། ད་ཁ་ལ་ཟ་རྒྱུ་རག་གི་ཡོད་མ་རེད། ད་ཁ་ལ་ཟ་རྒྱུ་རག་གི་ཡོད་མ་རེད། འཐུང་རྒྱུ་རག་གི་ཡོད་མ་རེད་བྱས་བྱས་ལྐོག་ལབ་རྒྱག་འདུག་ག་དེ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་ཡིན་མིན་ན། ད་ ད་ཕྱོགས་གཅིག་ནས་ཚེ་འདི་ཡི་ལོངས་སྤྱོད་ཚེ་འདི་ཡི་བྱ་བ་ལ་ཡང་ངས་ཨ་ནི་ཅིག་ག་རེ་ཞུ་རེད་ཅིག་ངས་མ་བསྒྲུབས་པ་རེད། ངས་མ་བྱས་པ་རེད་ཟེར་ཡ་དེ་བདེན་པ་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་བདེན་པ་མ་རེད། ཚེ་འདི་ལ་ལོངས་སྤྱོད་འབྱུང་མི་འབྱུང་ཟེར་ཡ་དེ་སྔོན་གྱི་ལས་ལ་ཡང་རག་ལས་པ་རེད། གལ་སྲིད་ཚེ་འདི་ལ་ལོངས་སྤྱོད་མི་འབྱུང་ཡག་གི་ལས་ཅིག་སྔོན་མ་བསགས་ཡོད་པ་ཡིན་ན། ཚེ་འདི་ལ་ལོངས་སྤྱོད་ག་ཚོད་བསྒྲུབས་ནས་ག་ཚོད་བསྒྲུབས་པ་ཡིན་པ་ཡིན་ན་ཡང་ཨ་ནི་སྒྲུབ་ཐུབ་ཀྱི་མ་རེད། གལ་སྲིད་ང་ཚོ་ཚེ་ཕྱི་མ་ལ་ཕན་པའི་དགེ་རྩ་སྟོབས་དང་ལྡན་པ་རུ་ཅིག་བསགས་ཡོད་པ་ཡིན་ན། ཚེ་འདི་ལ་ཡིན་པ་ཡིན་ན་ཡང་ཨ་ནི་ལོངས་སྤྱོད་ཡག་པོ་འབྱུང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཚེ་འདི་གི་ཆེ་ཐབས་སྒྲུབ་དགོས་རྒྱུ་མཚན་དོན་དག་ཡོད་མ་རེད། དོན་དག་རྩ་ནས་ཡོད། དོན་མེད་ཀྱི་གཡེང་བ་ལ་ཡང་ལུས་ངག་ཡིད་གསུམ་རྩ་ནས་བེད་སྤྱོད་གཏང་གི་མིན་གསུངས་བྱས། དེ་འདྲས་ཀྱི་གང་ལྟར་ག་ཞུ་བའི་ཅིག་དགོངས་པ་བཞེས་སྟངས་ར་བ་ཅིག་འདུག་སེ་ཡོད་རེད། འོ་ད་དེ་གི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་མི་བསྐྱོད་རྡོ་རྗེ་ཁོ་རང་གཤིས་ཀ་འདྲ་པོ་དེ་ད་ཕྱོགས་གཅིག་ནས་བཤད་པ་ཡིན་མིན་ན། ད་ང་ཚོའི་གི་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་མི་བསྐྱོད་རྡོ་རྗེ་མ་འཇོན་པ་རེད་ལབ་ན་ཡང་འགྲིག་ས་རེད་པ། ད་མི་བསྐྱོད་རྡོ་རྗེ་འཇོན་ཡོད་མ་རེད། ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡང་ཨ་ནི་སྒར་ཆེན་ལ་དེ་ནས་པའི་གཟི་བརྗིད་དེ་འདྲ་ཡོད་རེད། ད་ནང་བཞིན་གྱི་ག་རེ་ཞུ་རེད། ད་ཅིག་ཆོས་སྲིད་གཉིས་ཀའི་གི་ཐོག་ནས་པའི་ཅིག་ག་རེ་ཞུ་རེད། ཅིག་ཤུགས་རྐྱེན་ཆེན་པོ་ཡོད་རེད། མི་བསྐྱོད་རྡོ་རྗེའི་སྐབས་ལ་ཡང་སྒང་ག་ལ་གཏོར་བཞག་རེད། སྒར་ཆེན་གཏོར། དེ་ནས་ཕར་ཆོས་སྲིད་གཉིས་ཀྱི་ཐོག་ནས་པའི་འཛིན་སྐྱོང་བྱེད་ཡ། འཛིན་སྐྱོང་དེ་ཚོ་ཡག་པོ་མ་གནང་བྱས། ཨ་ནི་ཚེ་འདི་ལ་ཞེན་པ་མེད་པ་ནི་ཅིག་ཡིན་ཟེར་ལབ་ནས་གང་གང་དོ་སྣང་མ་བྱས་པ་བྱས་བྱས། ཐུགས་སྣང་མ་གནང་པ་བྱས་བྱས། ཨ་ནི་པའི་ཚང་མ་ལོ་བློས་བཏང་བཞག་རེད་ཟེར་བྱས་བྱས་ལབ་པ་ཡིན་ནའི་འགྲིག་གི་འདུག་ཡིན་པས་ནས་ཆོས་ཀྱི་ཕྱོགས་ནས་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་ཁོ་རང་གི་དགོངས་པ་བཞེས་སྟངས་དེ་ཨ་ནི་ཆོས་ཀྱི་ནང་ནས་བཤད་པ་ནང་བཞིན་བྱས་ཀྱི་དགོངས་པ་བཞེས་དགོས། ད་དེ་ཁོ་ཆོས་ཀྱི་ཐོག་ནས་བསམ་བཏང་པ་ཡིན་ན་ད་དེ་འགྲིག་འདུག་བསམ་བསམ་རོ་ཞིག་འདུག་བ། འོ་ད་དེ་རིང་ཡིན་པ་ཡིན་དུས་ཙང་ནས་གང་ལྟར་མི་བསྐྱོད་རྡོ་རྗེ་ཁོ་རང་ད་གང་ལྟར་ཆོས་ནས་བཤད་པ་ནང་བཞིན་བྱེད་ཀྱི་ཡིན། ཡག་ན་སྡུག་ན་ད་གང་ལྟར་ད་ག་ནང་བཞིན་བྱེད་ཀྱི་ཡིན་དགོངས་པ་རོ་ཅིག་དེ་འདྲ་གི་དགོངས་པ་བཞེས་ཏེ་ངེད་ཀྱི་མི་ཅིག་ཆགས་ཏེ་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་མི་ཁ་ཤས་ཀྱིས་ཅིག་ཚེ་འདི་ལས་ཚེ་འདི་གི་དོན་དག་མ་འགྲུབ་པ་ཡིན་པས་ན་ཨ་ནི་ཅིག་སོ་སོ་ཅིག་ཟས་གོས་ཀྱི་ཕོངས་པ་འདྲ་པོ་ཆགས་ཀྱི་རེད། ཨ་ནི་ཁེ་མེད་གཉོམ་ཆུང་འདྲ་པོ་ཆགས་ཀྱི་རེད། ཨ་ནི་ད་ནང་བཞིན་ཅིག་ལུས་དང་སེམས་ལ་ཡ་ཅིག་ག་རེ་ཞུ་རེད། ལུས་དང་སེམས་བདེ་པོ་ཡོང་ཡག་གི་མཐུན་རྐྱེན་འདྲ་པོ་ཅིག་ཡག་པོ་ཅིག་འཛོམས་ཀྱི་མ་རེད་བསམ་བསམ་འདྲ་པོ་དེ་འདྲས་དྲན་གྱི་རེད། ཡིན་པ་ཡིན་ན་ཡང་། དོན་ངོ་མ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་དགོངས་པ་ཡིན་པ་ཡིན་ན། ཨ་ནི་ང་ཚོས་ཅིག་ཚེ་འདིའི་གི་བྱ་བ་སྒྲུབ་ཡག་དེ་མ་འགྲུབ་པ་བྱས་བྱས། ཨ་ནི་ཅིག་ཚེ་ཕྱི་མའི་གི་དོན་དག་སྒྲུབ་པ་ཡིན་པ་ཡིན་ན། ང་ཚོ་ལ་ཡང་ཅིག་ཚེ་འདི་ལ་ཡང་སྡུག་བསྔལ་མི་ཡོང་བའི་སྟེང་དུ། ཨ་ནི་ཚེ་འདི་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་རེད། དེ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ལ་ཅིག་ཕན་བདེ་ཕུན་སུམ་ཚོགས་པ་འབྱུང་ཡག་དེ། ཨ་ནི་གཞན་སྡུག་བསྔལ་ལས་བསྐྱབས་པ་ལ་བརྟེན་ནས་འབྱུང་གི་ཡོད་རེད། གལ་སྲིད་ང་ཚོའི་གི་ཚེ་འདིའི་ཆེད་དུ་ཨ་ནི་རང་གི་བདེ་བ་ཡོང་ཡག་ཆེད་དུ་མི་དགེ་བ་རྐྱང་རྐྱང་སྒྲུབ་པ་ཡིན་ན། རང་ཇི་ཙམ་བདེ་བ་དེ་ཚོད་ཀྱིས་ཨ་ནི་སེམས་ཅན་གཞན་ལ་ཡང་རང་བཞིན་གྱི་གནོད་པ་སྐྱེལ་འགྲོ་གི་ཡོད་རེད། དེ་གནོད་པ་སྐྱེལ་བྱས་སེམས་ཅན་གཞན་ལ་ཡང་སྡུག་བསྔལ་ཆེན་པོ་ཡོང་གི་རེད། དེའི་གི་ཨ་ནི་ལས་འབྲས་དེ་སོ་སོ་ལ་འཁོར་ཡོང་དུས་ཙང་ནས་ཚེ་འདི་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སོ་སོ་ལ་ཡང་མི་འདོད་པའི་སྡུག་བསྔལ་སྣ་ཚོགས་ཅིག་མངོན་སུམ་དུ་མྱོང་བས་གྲུབ་པ་འདྲ་པོ་ཅིག་ཡོང་གི་རེད། ཡིན་ན་ཡང་དེ་ཡོང་གི་ཡོད་པ་དེ་ང་ཚོས་མཚམས་མཚམས་ཧ་གོ་གི་མ་རེད། ག་རེ་ཟེར་ན་ང་ཚོ་ཅིག་གཏི་མུག་གི་མུན་པ་ཟེར་ན་འདྲ་འདུག་གཏི་མུག་གི་ཅིག་རྨོངས་པས་བསྒྲིབས་ཏེ་ཡོད་པ་ཡིན་མི་དུས་ཙང་ནས་དེ་འདྲས་ཀྱི་འབྲེལ་བ་དེ་འདྲས་ཡིན་པ་དེ་ཧ་གོ་མ་རེད། ཡིན་པ་ནས་ཇོ་བོ་དཀོན་མཆོག་གསུམ་ཟེར་ན་འདྲ་འདུག་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་ཡང་དེ་ཅིག་ལས་འབྲས་ལ་ཡང་གོ་བ་འདྲ་པོ་ཅིག་གོ་བརྡ་འདྲ་པོ་ཅིག་སྤྲད་ནས། དེ་ནས་གཞི་ནས་ཅིག་ལས་འབྲས་ཟེར་ཡག་དེ་འདི་འདྲས་ཅིག་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་གི་དེ་འདྲས་ཀྱི་གོ་བ་ཅིག་རྙེད་པ་རེད། དེ་འདྲས་ཡིན་དུས་ད་གོ་བ་རྙེད་ཡོང་དུས་ཙང་ནས་མི་ཅིག་བསོད་ནམས་ཡོད་མཁན་དེ་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་དེ་འདྲས་ཀྱི་ལས་འབྲས་ཀྱི་འགྲོ་སྟངས་དེ་ལ་ཡང་ཡིད་ཆེས་རྙེད་ཀྱི་རེད། མི་བསོད་བདེ་བསོད་ནམས་མེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ལས་འབྲས་ཀྱི་འགྲོ་སྟངས་དེ་ལ་ཡིད་ཆེས་རྙེད་ཀྱི་མ་རེད། ད་གལ་སྲིད་ང་ཚོ་ཡིད་ཆེས་རྙེད་ཐུབ་པ་འདྲ་པོ་བྱུང་ཡིན་པ་ཡིན་ན། ཨ་ནི་ད་ཅིག་ཚེ་འདི་སྒྲུབ་ཡག་གི་ལས་ངན་པ་དེ་ཚོ་མ་སྒྲུབ་པ་བྱས་བྱས་ཚེ་ཕྱི་མའི་གི་དོན་དག་སྒྲུབ་ཡག་གི་ལས་ལ་རང་བཞིན་གྱིས་ང་ཚོ་འབད་རྩོལ་བྱེད་ཡག་འདྲ་པོ་ཅིག་རང་གི་ངང་གིས་ཡོང་གི་རེད། དེ་ཞིག་བྱུང་པ་ཡིན་པ་ཡིན་ན་ཚེ་ཕྱི་མ་ཙམ་དུ་མ་ཟད་པའི་ཚེ་འདི་ལ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡང་ཨ་ནི་ཁོ་ཤུགས་ལ་ཡོང་གི་རེད། ད་དེ་འདྲ་བའི་གི་ཅིག་ཚེ་འདི་དང་ཕྱི་མ་གཉིས་ཀ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་གཞི་རྩའམ། ད་དེའི་གི་འབྱུང་ཁུངས་འདྲ་པོ་དེ་ག་རེ་རེད་འདུག་བལྟ་ཡོང་དུས་ཙང་ནས་ད་དེ་ཇོ་བོ་དཀོན་མཆོག་གསུམ་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་དེ་ང་ཚོས་ཧ་གོ་གི་རེད། དེ་ཧ་གོ་ཡོང་དུས་ཙང་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་དཔེ་དཀོན་མཆོག་གསུམ་པོ་དེ་བསླུ་བ་མེད་པའི་སྐྱབས་གནས། ད་ང་ཚོས་དངོས་གནས་དྲང་གནས་ཀྱི་ད་ཅིག་རེ་ལྟོས་ཆགས་ས་དངོས་གནས་དེ་དེ་རེད་འདུག་བསམ་བསམ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་ཨ་ནི་ངེས་ཤེས་ཟེར་ན་འདྲ་འདུག་ཡིད་ཆེས་འདྲ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་རེད། དེ་སྐྱེས་སོང་ན་དཀོན་མཆོག་གསུམ་ལས་གཞན་པའི་གི་ཨ་ནི་སྐྱབས་གནས་དེ་ཚོ་ལ་ཡ་ཅིག་སྐྱབས་བཅོལ་འདོད་ཀྱི་བློ་ཁོ་རང་ཡོང་གི་མ་རེད། ཨ་ནི་དེ་བཞིན་དུ་དེ་འདྲ་བའི་གི་དཀོན་མཆོག་གསུམ་ལ་ཡིད་ཆེས་བརྟན་པོ་འདྲ་པོ་ཅིག་རྒྱུ་མཚན་ཤེས་པའི་གི་ཡིད་ཆེས་བརྟན་པོ་འདྲ་པོ་ཅིག་སྐྱེས་སོང་ན། ཨ་ནི་ཚེ་འདི་ལ་ཡ་ཅིག་ཡང་མཚམས་མཚམས་ཅིག་འབྱུང་བའི་གི་གནོད་པ་ཡོང་ཡ་འདྲ་པོ་དང་། དགྲ་གི་གནོད་པ་ཡོང་ཡ་འདྲ་པོ་དང་། ནད་ཚབས་ཆེན་པོ་དེ་འདྲ་བྱུང་བ་ཡིན་ན་ཡང་དེ་ཕར་ཟློག་ཡག་གི་ཐབས་ཤེས་དེ་ཅིག་སངས་རྒྱས་ཀྱི་གསུང་རབ་རྣམས་ནས་འབྱུང་བའི་གི་ཐབས་ཤེས་དེ་ཚོ་བྱེད་ཀྱི་རེད་མ་གཏོགས་ཅིག་དེ་ལས་གཞན་པའི་གི་ད་དེ་དཀོན་མཆོག་གསུམ་གྱི་ད་ཞེ་པོ་རང་ཅིག་དེ་བློས་འཁེལ་ས་མ་རེད། དེ་ལས་གཞན་དག་ཅིག་ལས་ཀ་རབ་ཅིག་བྱེད་དགོས་ས་རེད། དེ་ལས་གཞན་དག་ཐབས་ཤེས་རབ་བྱེད་དགོས་ས་རེད་བསམ་བསམ་རུང་དེ་འདྲས་ཀྱི་ཐབས་ཤེས་བྱེད་ཀྱི་མ་རེད། ད་དེ་ནས་ཡིན་དུས་ཙང་ནས། ད་ང་རང་ཚོ་དཀོན་མཆོག་གསུམ་ལ་ཡིད་ཆེས་པ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཀོན་མཆོག་གསུམ་ལ་ཡིད་ཆེས་པ་ཅིག་བྱུང་སོང་ན་ཨ་ནི་ཆོས་པ་རྣམ་དག་ཡོང་གི་རེད། ཅིག་སེམས་ཅན་ཐ་ན་ཡང་ཅིག་སེམས་ཅན་གཞན་ལ་གནོད་མི་སྐྱེལ་བའི་གི་རབ་ཏུ་བྱུང་བའམ་ཆོས་པ་ཞིག་ཡོང་གི་རེད། ཕན་ཐོགས་མ་ཐུབ་ན་ཡང་གནོད་སྐྱེལ་གི་མ་རེད། དེ་ནི་གལ་སྲིད་ཅིག་སེམས་ཅན་གཞན་ལ་ཡང་ཕར་གནོད་མ་སྐྱེལ་ན། གནོད་མ་སྐྱེལ་བ་བྱས་བྱས་དེའི་སྒང་ལ་ད་དུང་ཕན་ཐོགས་རུ་སྒྲུབ་ཐུབ་པ་ཡིན་པས་ན། སེམས་ཅན་གཞན་དག་དེ་གིས་ཚུར་སོ་སོ་ལ་ཡང་གནོད་པ་སྐྱེལ་གི་མ་རེད། ཕན་ཐོགས་སྒྲུབ་ཀྱི་རེད། དེ་འདྲའི་བྱས་བྱས་ཨ་ནི་ཕན་ཚུན་གཉིས་ཀ་ལོ་གཅིག་གཅིག་གིས་གཅིག་ལ་ཡང་ཕན་པ་སྒྲུབ་མཁན། གནོད་པ་མི་སྐྱེལ་མཁན་དེ་འདྲ་ཅིག་ཆགས་ཡོང་དུས་ཙང་ནས་དེ་ནི་ཅིག་ག་རེ་ཞུ་རེད་ཅིག་ང་ཚོ་སངས་རྒྱས་ཀྱི་བསྟན་པ་ཕན་པ་དང་བདེ་བའི་འབྱུང་གནས་ཟེར་ཡ་དེ་ཨ་ནི་རང་བཞིན་གྱིས་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་རེད། དེ་འདྲས་མ་བྱས་པ་བྱས་བྱས་ཨ་ནི་ང་ཚོའི་གི་ཅིག་རབ་ཏུ་བྱུང་བ་ཡིན་ཟེར་ལབ། ཨ་ནི་ཆོས་གོས་པའི་ག་རེ་ཞུ་བ་ད་ཅིག་ཆོས་གོས་པ་སྟོང་ཕྲག་མང་པོ་གོན་བསྡད་པ་ཡིན་པ་ཡིན་ན་ཡང་སོ་སོའི་སེམས་ཀྱི་ནང་གི་གཞན་ལ་ཡང་གནོད་འཚེ་གནོད་ཅིང་འཚེ་བའི་གི་བསམ་པ་དེ་སྤང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཅན་སུ་གཅིག་གིས་དེ་ལ་ཡང་ཅིག་དེ་འདྲ་བོའི་གི་ཅིག་ག་རེ་ཞུ་བ་ཅིག་རབ་ཏུ་བྱུང་བ་དང་ཨ་ནི་ཆོས་པ་དེ་ལ་ཡང་ཡིད་ཆེས་བྱེད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཆོས་པ་དང་རབ་ཏུ་བྱུང་བ་བཟང་པོ་ཅིག་ཡོང་མ་ཡོང་ཟེར་ཡ་དེ་གཙོ་བོ་དེ་ལས་འབྲས་ལ་ཡིད་ཆེས་ཡོད་མེད་དང་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་མེད་འོ་དེ་ལ་རག་ལས་བསྡད་ཡོད་རེད། ད་མི་བསྐྱོད་རྡོ་རྗེ་ཁོ་རང་འདྲ་པོ་ཞིག་ཡིན་པ་ཡིན་ན་ཨ་ནི་ཁོ་ད་ལྟ་གོང་དུ་བཤད་པ་ནང་བཞིན་དེ་འདྲའི་ཅིག་ལག་ལེན་བསྟར་ཐུབ་མ་སོང་། ཡིན་པ་ཡིན་ན་ཡང་དེ་འདྲའི་གི་གོ་བ་འདྲ་པོ་ཅིག་རྒྱུད་ལ་སྐྱེས་སོང་། དེ་འདྲ་ཡིན་དུས་མ་འོངས་པའི་གི་ཁྱེད་རང་ཚོ་རྗེས་འཇུག་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་ཅིག་ལས་དང་ཉོན་མོངས་པ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་ལག་ལེན་གོང་དུ་བཤད་པ་ནང་བཞིན་གྱི་ལག་ལེན་བསྟར་མ་ཐུབ་པ་ཡིན་པ་ཡིན་ན་གོ་བ་ཅིག་རྒྱུད་ལ་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་འདུག་གསུངས། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་འདི་གནད་འགག་ཆེན་པོ་རུ་ཞིག་ད་ཕལ་ཆེར་ཆགས་བསྡད་ཡོད་རེད།